དཔེར་ན་ངས་ག་རེ་དྲན་གྱི་ཡོད་ཞུས་པ་ཡིན་ན། ཆོས་གྲོགས་ཁ་ཤས་ཤིག་ང་ཚོ་གྲོས་བསྡུར་བྱུང་། དཔེར་ན་པཱ་ལགས་ཀྱི་སྐུ་ཡི་འཁྲུངས་སྐར་ལ། ང་རང་ཚོ་ད་བར་ཐི་ཌེ་གཏོང་གི་ཡོད་རེད་བ། པཱ་ལགས་ཀྱི་སྐུ་ཡི་འཁྲུངས་སྐར་རེད་དེ། པཱ་ལགས་ཀྱི་སྐུ་ཡི་འཁྲུངས་སྐར་ལ་པཱ་ལགས་ལ་རྔན་པ་མ་སྤྲད་པ་བྱས། ཨ་ནི་བུ་དང་བུ་མོ་དེ་ཚོ་ལ་རྔན་པ་སྤྲད་བསྡད་པ་ཡིན་ན། པཱ་ལགས་ཀྱི་འཁྲུངས་སྐར་བར་ཐི་ཌེ་བཏང་པ་དེ་གོ་མ་ཆོད་པ་རེད་བ་ད། རེད་མ་རེད། གཙོ་བོ་དེ་འཁྲུངས་སྐར་བཏང་ས་དེ་ད་ལྟ་པཱ་ལགས་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་རེད་དེ། འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་སྦྲགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་། རང་རང་སོ་སོའི་ཆོས་དོན་གྱི་བསམ་པ་ཡིད་བསམ་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡོད། དེ་རིང་དྲི་བ་དྲིས་ལན་གྱི་ལས་རིམ་ནང་ལོགས་ལ་ད་དྲི་བ་གཅིག་དང་། དེ་ནི་སོ་སོ་གི་བསམ་ཚུལ་དང་མྱོང་ཚོར་གྱི་ཐོག་ནས་ཨ་ནི་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ཡས་ཀྱི་འདོད་པ་བྱུང་། ལྷན་རྒྱས་ད་མི་རེ་ཟུང་ལ་ཏན་ཏན་དགོངས་པ་བཞེས་ཡ་དང་ཕན་ཐོགས་ཡོང་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཉེ་ཆར་རྣམ་པ་ཚོ་གལ་སྲིད་ཐུགས་སྣང་གནང་མཁན་ཡོད་པ་ཡིན་ན། ཏན་ཏན་གཟིགས་ཡོད་རེད། རེད་བ། ཡིན་ན་ཡང་ད་ང་རང་ཚོ་དེང་སང་གི་ད་ང་རང་ཚོ་གི་བསམ་བློ་འདི་ནི་བཟང་ཕྱོགས་དང་ངན་ཕྱོགས་གཉིས་ཡར་བསྡུར་བ་ཡིན་པ་ཡིན་ན། ཨ་ནི་ངན་པའི་ཕྱོགས་ལ་ང་རང་ཚོ་ཤུགས་ཆེན་པོ་ཞེ་པོ་ཕྱིན། བཟང་ཕྱོགས་ལ་ཨ་ནི་དཔེ་ག་ལབ་རེད་ད། ཚད་གཞི་རང་མ་གཏོགས་དཔེ་སྐྱོ་པོ་ཞེ་པོ་སླེབས་བསྡད་པའི་གི་སོ་སོ་གི་ཚོར་བ་དེ་སླེབས་ཡོང་གི་འདུག་ཚང་མ་མ་རེད་ད། ང་དང་ང་བཟོ་རོགས་ད། ནམ་རྒྱུན་ནས་དྲན་རྒྱུ་འབེལ་པོ་དང་བྱེད་རྒྱུ་འབེལ་པོ་ཡོད་མཁན་ཚོ་ལ་འོ་དེ་ཞུ་གི་ཡོད། ག་རེ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་གི་ད་ཅིག་བགྲོ་གླེང་ཞུ་འོས་པ་དང་། སྤྱི་ཚོགས་ལ་ཕན་པ་དང་། བོད་ཀྱི་ཆོས་དང་རིག་གཞུང་ལ་ཕན་པ་དང་། གཞན་ཕན་ལ་ཕན་པའི་གི་ད་བསམ་བློ་དེ་བགྲོ་གླེང་ཞུ་ཡས་ལ་ཧ་ཅང་གི་ཉུང་ཉུང་ཞེ་པོ། ཨ་ནི་སོ་སོའི་གི་འདོད་པ་དང་མཐུན་དང་མ་མཐུན་དང་། སོ་སོ་གི་འདོད་པ་དང་འདོད་ཕྱོགས་དང་མཐུན་དང་མ་མཐུན་གྱི་ཐོག་ནས། དེ་ནས་ཁ་གཏད་ག་རེ་ཡིན་ན་ཡང་བཅག་ཡས་ཀྱི་འདོད་པ་ཤུགས་ཆེན་པོ་སླེབས། རེད་བ། དེའི་ཐོག་ལ་ང་རང་ཚོ་ཨ་ནི་བགྲོ་གླེང་མང་པོ་ཞིག་བྱེད། སོ་སོ་གི་འདོད་པ་དང་མ་མཐུན་ན་ཨ་ནི་ད་ཁ་རྡུང་བཏང་ཡ་དང་། དེ་ནས་སོ་སོ་གི་འདོད་ཕྱོགས་དང་མཐུན་པའི་སྐད་ཆ་བཤད་མཁན་དེ་ཨ་ནི་ད་ཞེ་པོ་ཡར་བཀྱག་འདོད་ཕྱོགས་དང་མི་མཐུན་པའི་སྐད་ཆ་བཤད་མཁན་དེ་ཨ་ནི་མར་ཕབ། རེད་བ། ངོ་མ་བྱས་པ་ཡིན་ན་འདོད་ཕྱོགས་དང་མཐུན་པ་བཤད་ན་ཡང་རེད། མི་མཐུན་པ་བཤད་པ་ཡིན་ན་ཡང་རེད། རྒྱུ་མཚན་འདུག་མི་འདུག་ཁོ་རང་སྒེར་གྱི་གནད་དོན་གྱི་ཐོག་ནས་བཤད་ཀྱི་འདུག་པས། ཨ་ནི་སྤྱི་པ་གི་ཐོག་ནས་བཤད་ཀྱི་འདུག་འདི་རྒྱུ་མཚན་དང་གནས་ལུགས་ཐོག་ཏུ་དགོངས་པ་བཞེས་ནས་ང་ཚོ་དཔྱད་ཞིབ་གནང་ཐུབ་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་འཇུག་མཁན་གྱི་ད་ནང་པ་ཡིན་ཟེར་ནས་ང་རང་ཚོ་སྤོབས་པ་ཐོབ་པའི་ཐོག་ནས་ལབ་ཆོག་པ་འདི་རེད། ང་ཚོ་ཁ་ནས་ང་ནང་པ་ཡིན། ང་རང་ཚོ་ནང་པའི་གི་ལྟ་གྲུབ་འདི་གཙོ་བོ་ད་ཅིག་དད་པ་དང་ཨ་ནི་རྒྱུ་མཚན་བསམ་བློ་བཏང་ན། རྒྱུ་མཚན་གྱི་རྗེས་སུ་འབྲང་མཁན། རིགས་པའི་གི་རྗེས་སུ་འབྲང་མཁན་ང་རང་ཚོ་གསུང་ཞུ་གི་ཡོད་རེད། དངོས་པོའི་གནས་ཚུལ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལྟ་གྲུབ་དེ་ཉིད་གཙོ་བོ་རིགས་པའི་གི་སྟེང་ལ་ཕབ་ནས་འཛམ་བུ་གླིང་འདི་ལ་ད་འབུར་དུ་ཐོན་པ་ཆགས་པ་རེད་མ་གཏོགས། དད་པ་རང་གི་ཐོག་ནས་ཨ་ནི་ད་བསམ་བློ་བཏང་པ་ཡིན་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་འཛམ་བུ་གླིང་ཚང་མས་ཀྱི་ད་ཨ་ནི་དགའ་མོས་དང་། ཨ་ནི་དེ་ལ་ད་སྦྱང་འདོད་ཡོད་མཁན་དེ་ཧ་ཅང་གི་ཕལ་ཆེར་ཉུང་ཉུང་ཆགས་ཀྱི་རེད་དྲན་གྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་ང་རང་ཚོ་སོ་སོ་གི་འདོད་པ་མ་མཐུན་པ་ཡོང་གི་རེད། རེད་བ། གཙོ་བོ་དངོས་པོའི་གནས་ཚུལ་དང་མཐུན་པ་དེ་ག་རེ་འདུག་ཞིབ་འཇུག་གནང་ནས་ང་རང་ཚོ་འདི་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་བློ་གཟུ་བོར་གནས་པ། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོའི་གནས་ཞེས་བྱ་བར་བྱེད། གསུངས་པ་ནང་བཞིན་རེད་བ། དཔེ་ཅན་དབུ་མ་400་པ་ནང་ལ་ཡིན་པ་ཡོད། རེད་བ། དབུ་མ་400་པ་མེད་འགྲོ་རེད་བ། གཟུར་གནས་བློ་ལྡན་དོན་གཉེར་བས། བློ་གཟུ་བོར་གནས་ནས་ཨ་ནི་བཀའ་མོལ་གནང་ཡ་འདི་དཔེ་གལ་ཆེན་པོ་རེད། རེད་བ། སོ་སོ་གི་འདོད་པ་མ་མཐུན་པ་ཡོང་གི་རེད། རེད་བ། འོ་དེ་ད་དེ་ད་ག་འཕྲོས་བཤད་བཟོ་འདྲ་ཡིན། གཙོ་བོ་དེ་ངས་ག་རེ་ཞུ་འདོད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ཅིག་སོ་སོའི་གི་སེམས་ནང་ལ་ཨ་ནི་ཏོག་ཙམ་མ་བདེ་བ་དང་། ཨ་ནི་ག་འདྲ་ཡིན་ན་ལབ་ཡ་གི་ད་བཟང་སྤྱོད་ཀྱི་རྣམ་པ་འདི་ལ་ཕར་ཁྲིད་ཀྱི་འདོད་པ་ཡིན་པ་ཡིན་ན་བགྲོ་གླེང་ཞུ། རེད་བ། འདི་ལ་རྒྱུ་མཚན་ག་པར་བབས་ཀྱི་འདུག་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་ཅིག་བསམ་བློ་ཅིག་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། སྟོན་པའི་རྗེས་སུ་འཇུག་མཁན་ཡིན་ཟེར་ནས་སྤོབས་པ་ཐོབ་པའི་ཐོག་ནས་ཞུ་ཆོག་གི་རེད། དེ་མིན་ང་རང་ཚོ་ནང་པ་ཡིན་ལབ། རིག་པའི་སྒང་ལ་དངོས་པོའི་གནས་ཚུལ་དང་མཐུན་པའི་རིག་པའི་རྗེས་སུ་འབྲངས་ནས་ཕར་གཏན་ལ་ཕབ་ཀྱི་འདུག་ན་ངས་ཧ་གོ་གི་མེད་ཟེར་ནས་གསུངས་བསྡད་པ་ཡིན་ན་ཨ་ནི་འདི་ནང་པ་མ་ཡིན་ལབ་ན་ཡག་ཤོས་དེ་རེད། འོ་འདི་རེད། ད་ད་ལྟ་ངས་ག་རེ་རེད་ཞུས་པ་ཡིན་པས་ནི་ཉེ་ཆར་གསར་འགྱུར་ཅིག་ནང་ལོགས་ལ་ང་ཚོ་བོད་རིགས་ཅིག་སྔོན་མ་བོད་རང་ནས་ཆོས་སྒོར་ཞུགས་པ་བྱས། ཨ་ནི་རྒྱ་གར་བཙན་བྱོལ་ལ་ཕེབས། ཆོས་སྒོར་ཞུགས། ཨ་ནི་མི་ལོ་ཤས་རིང་ནས་ཨ་ནི་མི་རྒྱུ་དང་ད་སྐྱེ་བ་སྔ་མ་ཡི་གཙོ་བོ་འདི་ད་སྐྱེ་བ་སྔ་མ་ཡི་རྒྱུ་ལས་དང་སྨོན་ལམ་རེད། གཉིས་པ་འདི་ལ་རྐྱེན་གཞན་འཕྲད་ཡོང་དུས་རེད་བ། རྒྱུ་དང་མཉམ་དུ་རྐྱེན་འཕྲད་ཡོང་དུས་མི་འདི་འདྲའི་ཡོང་གི་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་ཁོང་མི་ཡེ་ཤུ་ནང་ལ་དེ་འདྲའི་ཞིག་གི་ད་ཡེ་ཤུ་གི་ཆོས་ལ་དད་པ་དང་མོས་པ་སླེབས་སོང་། ཨ་ནི་ཡེ་ཤུ་གི་ཆོས་དེ་བློ་ལ་བབ་པ་བྱུང་སོང་ཟེར་ནས་གསུང་མཁན་དེ་གསར་འགྱུར་ང་རང་མཇལ་མྱོང་རེད་བ། མཇལ་མྱོང་། ངས་ངོ་ཤེས་པ་ཆོས་གྲོགས་ཁ་ཤས་ཡང་མཇལ་ཤག་ཨ་ནི་ང་ལ་འདི་འདྲའི་ཅིག་ང་རང་ཚོ་བགྲོ་གླེང་རེ་བྱུང་། ཁྱེད་རང་གིས་འདི་འདྲའི་ཅིག་མཐོང་སོང་ཡ་ཟེར། ངས་མཐོང་སོང་། འདི་ཐོག་ལ་བསམ་ཚུལ་ག་རེ་རེད། ང་ནི་བདེ་པོ་བྱུང་མ་སོང་ཟེར། ཨ་ནི་ད་བདེ་པོ་མ་བདེ་བ་ད་ཡོང་སྲིད་པ་རེད། ཡིན་ན་མ་བདེ་བ་གནང་དགོས་ཡའི་རྒྱུ་མཚན་གང་ཡང་ཡོད་མ་རེད་ཞུས་པ་ཡིན། རེད་བ། བོད་རིགས་ཀྱིས་ཡེ་ཤུ་གི་ཆོས་བྱེད་ཀྱི་འདུག་ཟེར་ན་ཧང་སང་ཡ་གང་ཡང་ཡོད་མ་རེད། རེད་བ། འདི་ལ་ཧང་སང་སང་གནང་དགོས་དོན་ཡོད་མ་རེད། རེད་བ། ང་རང་ཚོ་དང་བོད་རིགས་ཁ་ཆེ་གི་ཆོས་བྱེད་མཁན་གང་བསྡད་ཡོད་རེད་བ་ད། རེད་བ། ཨ་ནི་ཡེ་ཤུ་ནང་པའི་གི་ཆོས་ལ་འཛུལ་མཁན་གང་བསྡད་ཡོད་རེད། ནང་པའི་གི་ཆོས་བྱེད་མཁན་ཡེ་ཤུ་ནང་ལ་འཛུལ་བ་ལ་འདི་ལ་ཁོ་ང་རང་ཚོ་གི་མ་བདེ་བ་གནང་དགོས་ཡོད་མ་རེད་ཟེར་ནས་འོ་འདི་འདྲའི་ཅིག་ཞུས་པ་ཡིན། འདི་ག་འདྲས་བྱས་པ་རེད། ཁོ་རང་དང་པོ་གྲྭ་པ་རེད་ཤག་ཨ་ནི་ནང་པའི་ཆོས་ལ་ཅིག་དད་པ་ལོག་པ་དེ་འདྲ་ཆགས་ཀྱི་མ་རེད་པས་ཟེར། ད་དད་པ་ལོག་དང་མ་ལོག་ལབ་མཁན་དེ་ཁོ་རང་གི་བསམ་བློ་ད་ག་ལབ་རེད། ད་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཀུན་སློང་གི་ཐོག་ནས་སླེབས་དགོས་པ་རེད། ཁོ་རང་གི་ཀུན་སློང་ག་རེ་ཡོད་མེད་ང་རང་ཚོ་དཔོག་ཐུབ་ཀྱི་མ་རེད། ཡིན་ན་ཡང་ཁོ་རང་གི་མི་དཔེ་གི་ཐོག་ནས་དགོངས་པ་བཞེས་སྟངས་དེ་ཁོ་རང་གི་མི་ད་ད་གིན་ཞུས་པ་ནང་བཞིན་དད་པ་དང་མོས་པ་གི་དབང་གིས་འདི་ལ་མི་བློ་ཐག་ཉེ་པོ་དང་སྟབས་བདེ་པོ་ཞིག་བྱུང་བ་རེད། འདི་ང་རང་ཚོ་ད་མ་འགྲིག་དོན་དུ་གནང་དགོས་ཡོད་མ་རེད་ཞུས་པ་ཡིན། ཁོ་རང་གིས་འདི་གསུང་དགོས་འདུག་མི་སྙིང་རྗེ་པོ་ཡོད་འདུག་ནང་པ་སངས་རྒྱས་པའི་ལྟ་གྲུབ་ནང་ལོགས་ལ་ཨ་ནི་སངས་རྒྱས་གསུང་ཡིན་ཏེ། ཨ་ནི་སྐྱོན་ཐམས་ཅད་སངས་ཤིང་ཡོན་ཏན་ཐམས་ཅད་རྒྱས་དགོས་རེད། ཨ་ནི་འདི་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཚོགས་བསགས་སྒྲིབ་པ་སྦྱང་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་ཡེ་ཤུ་གི་ཆོས་ལ་སོ་སོ་དཀའ་ལས་རྒྱག་དགོས་མི་འདུག་དད་པ་ཡོད་ན་ད་ག་རང་འགྲིག་གི་འདུག་དཔེར་ན་རྒྱ་མཚོ་ཆེན་པོ་ནང་ལ་མི་གཅིག་དིམ་བསྡད་ཡོད་པ་ཡིན་ན། ནི་ང་རང་ཚོ་ནང་པའི་གི་ཆོས་ནས་ཨ་ནི་ཁྱེད་རང་རྒྱ་མཚོ་ཆེན་པོ་ནས་ཕར་རྒྱ་མཚོ་ཕྱི་རོལ་ལ་ཡོད་ན་ཁྱེད་རང་རང་གི་ཆུ་རྐྱལ་བརྒྱབ་ནས་ད་ཕྱི་ལོགས་ལ་ཐོན་དགོས་རེད་མ་གཏོགས་མི་གཞན་དག་སྐྱོབ་མཁན་ཡོང་གི་མ་རེད་ཟེར་ནས་ལབ་ཀྱི་འདུག་འདི་བྱས་པ་ཡིན་ན་ང་འདི་ནང་ལ་ཤི་འགྲོ་ས་རེད་བ་གསུང་གི་འདུག་རེད་བ། ཡེ་ཤུ་གི་ཆོས་ནང་ལ་འདི་འདྲ་མི་འདུག་གལ་སྲིད་ཁྱེད་རང་རྒྱ་མཚོ་ནང་ལ་དིམ་བསྡད་ཡོད་པ་ཡིན་ན་ཁྱེད་རང་དཀའ་ལས་རྒྱག་དགོས་མ་རེད། ང་ལ་དད་པ་ཞིག་བྱེད་དང་ངས་སྒང་འདི་ནས་ཐག་པ་ཞིག་བཏང་ཡོང་གི་རེད། ཁྱེད་རང་ནང་ཐག་པ་ནང་ལ་འཇུས་པ་ཡིན་པ་ཡིན་ན་ཁྱེད་རང་ཡི་གེ་སླེབས་ཀྱི་རེད་ཟེར་ནས་འདི་འདྲ་གསུང་གི་འདུག་འདི་བྱས་དུས་ང་འདི་ཡེ་ཤུ་གི་ཆོས་འདི་བློ་ལ་བབ་པོ་དང་ཨ་ནི་འདི་དཀའ་ལས་རྒྱག་མི་དགོས་པའི་གི་ད་ཡི་གེ་ག་རེ་ཞུ་བ་དང་ཡེ་ཤུ་གི་ད་ཞིང་ཁམས་ནང་སླེབས་ཀྱི་འདུག་དེ་ཡིན་དུས་ངས་ཡེ་ཤུ་གི་ཆོས་བྱས་པ་ཡིན་ཟེར་ནས་གསུང་གི་འདུག་ད་ཐུགས་ཁག་ཡོད་མ་རེད་རེད་བ། མི་ཁོ་རང་གི་ཁམས་དང་མོས་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་ཨ་ནི་ཕ་རོལ་པོ་ཡི་ཉན་མཁན་གྱི་ཆོས་རྩ་ཆེན་པོ་ཡིན་རེད་དེ། ཉན་མཁན་གྱི་མི་ལ་ཁོ་རང་གི་བསམ་བློ་གི་བབ་དང་ཁོ་རང་གི་ག་ཚོད་ཚོད་ཀྱི་ཉན་ཐུབ་ཀྱི་འདུག་ག་ཚོད་ཚོད་ཀྱི་བསམ་བློ་ནང་ལ་ཤོང་ས་རེད། དེ་འདྲའི་ཞིག་གི་འོང་གི་ཆོས་གསུངས་ཡོད་རེད། དེ་འདྲ་སོང་ཙང་ཁོ་རང་གི་བསམ་བློ་ནང་ལ་འདི་མ་གཏོགས་ཆུད་ཀྱི་མེད་པ་ཡིན་ཙང་མི་ཡེ་ཤུ་གི་ཆོས་ལ་མོས་པ་བྱས་པ་རེད། འདི་ལ་ང་རང་ཚོ་མ་འགྲིག་དོན་དུ་གནང་ཡ་ཡོད་མ་རེད་ཞུས་པ་ཡིན། རེད་བ། འོ་འདི་རེད། གཉིས་པ་འདི་ལ་ངས་ག་རེ་ཞུས་པ་རེད་ཞུས་པ་ཡིན་ན། ཨ་ནི་ཁོང་གིས་འདི་གསུང་གི་འདུག་ང་ལ་དྲི་བ་གནང་མཁན་དེ། ཨ་ནི་ཁོ་རང་སྔོན་མ་གྲྭ་པ་བྱས་ཚར་རེད། ཡང་བསྐྱར་ཡེ་ཤུ་གི་ཆོས་ལ་བྱས་པ་ཡིན་ན་ཨ་ནི་ང་ཚོ་ནང་པའི་ཆོས་ལ་དད་པ་ལོག་པ་མ་རེད་པས། ཨ་ནི་ལོག་ལྟ་སྐྱེ་གི་མ་རེད་པས་གསུང་གི་འདུག་ད་ལོག་ལྟ་སྐྱེ་དང་མ་སྐྱེ་ལབ་མཁན་དེ། ཁོ་རང་གི་ནང་པ་སངས་རྒྱས་པའི་ཆོས་དེ་སྡུག་ཅག་ཆེ་བོ་རེད་ཟེར་ནས་གསུང་གི་མི་འདུག་ལབ་ཡིན། རེད་བ། ད་སྡུག་ཅག་ཞེ་པོ་རེད་ཤག་སྐྱེ་བ་སྔ་ཕྱི་ལབ་མཁན་དེ་མི་འདུག་ལས་རྒྱུ་འབྲས་མི་འདུག་འདི་འདྲའི་གསུངས་པ་ཡིན་ན་ནི་ལོག་ལྟ་སྐྱེ་བ་རེད། འདི་འདྲའི་གསུང་གི་མི་འདུག་ཨ་ནི་མི་ཁོ་རང་ཡེ་ཤུ་གི་ཆོས་འདི་སྟབས་བདེ་པོ་དང་དཀའ་ལས་ཞེ་དྲག་རྒྱག་མི་དགོས་པ་ཡི་ལས་ཀྱི་འདུག་གསུང་གི་འདུག་ང་ལ་འདི་སྟབས་བདེ་པོ་འདུག་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་མ་གཏོགས་གཞན་དག་ངས་དམིགས་བསལ་གོ་མ་སོང་ཞུས་པ་ཡིན། རེད་བ། དེ་དང་མཉམ་དུ་ངས་འཕྲོས་ནས་ག་རེ་ཞུས་པ་རེད་ཞུས་པ་ཡིན་ན། ང་རང་ཚོ་འདི་ཡིན་དགོས་རེད། ལས་ཁ་བསྒྱུར། རེད་བ། སྨོན་ལམ་ཁ་བསྒྱུར་ཡ་ཡོད་རེད། དཔེར་ན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྨོན་ལམ་ཐེམ་བརྒྱད་པ་ནང་ལོགས་ལ་རེད་བ། ག་རེ་ཟ་འདི་གསུངས་ཡོད་རེད། ག་རེ་ཟ། དགེ་བའི་རྟ་ལ་རབ་ཞོན་ནས་རེད་བ། དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་ཟབ་ཀྱི་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ནས། ཐར་པའི་ལུང་དུ་བགྲོད་པར་ཤོག་འདི་འདྲའི་ཅིག་སྨོན་ལམ་ཅིག་བསྐྱོན་ཡོད་རེད། རེད་བ། སྨོན་ལམ་ཁ་བསྒྱུར་ཡོད་རེད། སྨོན་ལམ་ཁ་བསྒྱུར་ཡོད་པ་ནང་བཞིན་ལས་དེ་ཡང་ཁ་བསྒྱུར་ཡ་ཡོད་རེད། རེད་བ། མི་ལ་སྐྱེ་བ་ལེན་གྱི་ལས་དེ་ཁ་བསྒྱུར་ནས་ཁྱི་ནང་ལ་སྐྱེ་བ་ལེན་ཡོད་རེད། རེད་བ། ཨ་ནི་ཁྱི་ནང་ལ་སྐྱེ་བ་ལེན་གྱི་ལས་ད་ཚེ་འདི་ལ་ཁྱི་ནང་ལ་སྐྱེ་བ་ལེན་གྱི་ཚང་མ་ལས་ཚང་མ་ད་བསགས་ཚར་བ་བྱས། ཡང་མི་ཤི་འགྲོ་བྱེད་པའི་སྐབས་ལ་ཡང་ཁོ་ནང་པ་སངས་རྒྱས་པའི་བྱམས་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ལྟ་བ་དང་ཚུལ་ཁྲིམས་ཀྱི་སྐོར་དེ་ཚོ་ད་གསུངས། ཁོ་རང་ལ་ཨ་ཙི་ངས་ད་སྡིག་པ་བྱས་པ་དེ་རྩ་བ་ཉིད་ནས་འགྲིག་མི་འདུག་ད་དཔེ་བསགས་ཤག་ཟེར་ནས་འགྱོད་པ་ཤུགས་ཆེན་པོ་སྐྱེས། ཨ་ནི་ལྷ་བླ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་ལ་བརྟེན་ནས་ཡང་ཁྱུག་ཙམ་མི་ནང་ལ་སྐྱེ་བ་ལེན་ཡོད་རེད། རྒྱུན་རིང་པོ་ད་ཡོད་མ་རེད། ད་གང་ཡིན་ཟེར་ན་ལས་འདི་གི་འབྲས་བུ་འདི་སྨིན་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཡང་ཡ་རང་ཅག་ཁྱི་ནང་ལ་སྐྱེ་བ་ལེན་དགོས་ཀྱི་རེད། གང་ཡིན་ཟེར་ན་ལས་བྱས་པ་ཆུད་མི་ཟ་བ་གསུང་གི་རེད་བ། ལས་བསགས་ཚར་བའི་རྗེས་ལ་དེ་གི་འབྲས་བུ་འདི་ཡིན་གཅིག་མིན་གཅིག་མྱོང་དགོས་ཀྱི་རེད། ད་བཤགས་སྡོམ་མ་བྱས་ན། རེད་བ། འོ་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་ཁོ་རང་སྐྱེ་བ་སྔ་མ་ཅིག་ཡེ་ཤུ་གི་ཆོས་ལ་དད་པ་དང་མོས་པ་དང་འདི་འདྲས་དེ་ཤུགས་ཆེན་པོ་ཞེ་པོ་ཡོད་པ་བྱས། དེ་ནས་ཕྱིས་སུ་ཡང་ཅིག་རྐྱེན་གཞན་འཕྲད་པ་ལ་བརྟེན་ནས་ཨ་ནི་ཁོ་རང་མི་ནང་པ་སངས་རྒྱས་པའི་ཆོས་ཀྱི་བག་ཆགས་ཅིག་ཡ་དགེ་བའི་ས་བོན་དེ་བསྐྲུན། དེ་ལ་བརྟེན་ནས་ཨ་ནི། དེ་ལ་བརྟེན་ནས་དེ་ནི་མི་ནང་པ་སངས་རྒྱས་པ་ནང་ལ་སྐྱེ་བ་ལེན། ད་འདི་ལས་ཀྱི་འབྲས་བུ་འདི་སྨིན་ཚར་བའི་རྗེས་ལ་ཨ་ནི་རང་ཅག་ད་ཅིག་གི་ཡང་བསྐྱར་ཡེ་ཤུ་ནང་ལ་འདི་འདྲའི་སྐྱེ་བ་ལེན་པ་འདི་འདྲའི་སྐྱེ་བ་ལེན་པ་འདི་འདྲ་ཡོང་གི་རེད་ཟེར་ནས་འོ་འདི་འདྲའི་ཅིག་ཞུ་རྒྱུ་བྱུང་། དེ་ཡིན་ཙང་ང་རང་ཚོ་ཚང་མས་ཀྱི་ཡང་བོད་རིགས་ཅིག་ཡེ་ཤུ་ཆོས་བྱེད་ཀྱི་འདུག་ཟེར་ནས་ཁ་བཏང་པ་ད་འདི་འདྲའི་གནང་རྒྱུ་ཡོད་མ་རེད། རེད་བ། ཨ་ནི་ཡེ་ཤུ་ཆོས་བྱེད་མཁན་མི་ནང་པ་བྱེད་མཁན་གང་དེ་ཡོད་རེད། ཨ་ནི་ང་ཚོ་ཅིག་བོད་རིགས་ནང་པ་ཅིག་ཡེ་ཤུ་ཆོས་བྱེད་ཀྱི་འདུག་ཟེར་ན་ཨ་ནི་ཅིག་ཁ་བཏང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འོ་འདི་ཅིག་ཞུ་འདོད་ཅིག་བྱུང་། རེད་བ། ད་ངས་དེ་ལས་འབྲེལ་ནས་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལབ་མཁན་དེ་འཛམ་བུ་གླིང་འདི་ལ་སྤྱིར་བཏང་ནས་ཆོས་ལུགས་ད་ཅིག་སྐད་གྲགས་ཆེན་པོ་མང་པོ་ཞེ་པོ་ཡོད་རེད་དེ། ཨ་ནི་ཅིག་རྟེན་འབྱུང་གི་ལྟ་བ་གསུང་མཁན་གྱི་ཆོས་ལུགས་དེ་ནང་པ་སངས་རྒྱས་པའི་ད་སྟོན་པ་མ་གཏོགས་སུ་གཅིག་ཡོད་མ་རེད། རྟེན་འབྱུང་གི་ལྟ་བ་གསུང་མཁན་དེ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གསུང་མཁན་ཅིག་འདུག་བ། གཅིག་ལ་གཅིག་བརྟེན་རེད་བ། རེད་བ། གཅིག་ལ་གཅིག་མ་བརྟེན་ན་ང་རང་ཚོ་འཚོ་ཐུབ་ཀྱི་མེད་པ་དེ་གསུང་མཁན་དེ་2400 500 600 སྔོན་ལ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་མཁན་ཁོང་མ་གཏོགས་ཡོད་མ་རེད། དེ་ཡིན་ཙང་རྗེ་བླ་མ་ཙོང་ཁ་པ་ཆེན་པོས་རྟེན་འབྲེལ་བསྟོད་པ་ནང་ལོགས་ལ། ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་ལོ་གསུང་བའི་གསུང་དགོས་པའི་དོན་དག་གཅིག་འདི་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས། འདྲེན་པ་མཉམ་མེད་ཟས་གཙང་སྲས། འོ་འདི་འདྲའི་ཅིག་གིས་ད་བསྟོད་པ་མཛད་དགོས་ཡ་དེ་ང་རང་ཚོ་ཁོ་སོ་སོ་ནང་པ་ཡིན་པའི་རྒྱུ་མཚན་གྱིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ད་ག་ད་ཞེན་ཁོག་སྡུག་ཅག་གི་སྐད་ཆ་མ་རེད། བློ་གཟུ་བོར་གནས་ནས་ཚན་རིག་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ནང་པ་མ་རེད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་གནས་ད་རྒྱུ་མཚན་གནས་ལུགས་ཡོད་པ་རེད་བ། རིགས་པའི་བསྒྲུབ་བྱ་ཡོད་པ་དེ་ཁོ་རང་ཚོ་ལ་ད་ག་རེ་ཞུ་བར་ད་མོས་པ་དང་གུས་པ་སླེབས་ཚར་བ་རེད། འོ་དེ་འདྲ་སོང་ཙང་ང་རང་ཚོ་ག་རེ་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་གིན་ངས་ཞུས་ཡིན་པ། ང་རང་ཚོ་ནང་པ་ནང་ལོགས་ལ་སྐྱེ་བ་ལེན་ཁོ་ན་དཀའ་ལས་ཞེ་པོ་ཡོད་རེད། སྐྱེ་བ་སྔ་མ་ལས་དང་སྨོན་ལམ་མང་པོ་ཞེ་པོ་ཚང་དགོས་ཀྱི་རེད། རེད་བ། དལ་འབྱོར་རྙེད་དཀའ་གསུངས་རེད་བ་ད། ནང་པ་ནང་ལ་སྐྱེ་བ་ལེན་པ་ཙམ་དུ་མ་ཟད་ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་བསྡད་ཡོད་རེད། ང་ཚོ་མི་ལུས་རིན་པོ་ཆེ་གསུང་གི་འདུག་བ། བ་ཕྱུགས་ལ་བ་ཕྱུགས་རིན་པོ་ཆེ་ཟེར་ནས་གསུང་གི་མི་འདུག་བ། ཨ་ནི་ཁྱི་རིན་པོ་ཆེ་གསུང་གི་མི་འདུག་བ། ཁྱི་ལུས་རིན་པོ་ཆེ། ཨ་ནི་བ་ལུས་རིན་པོ་ཆེ་རེད་བ། ཨ་ནི་ཞི་ལུས་རིན་པོ་ཆེ་རེད་བ། ཞི་མི་རིན་པོ་ཆེ་གསུང་གི་མི་འདུག་བ། མི་ལ་མི་ལུས་རིན་པོ་ཆེ་གསུང་གི་འདུག་བ། འདི་རྒྱུ་མཚན་བསམ་བློ་བཏང་དགོས་རེད། མི་ལ་ཆོས་སྒྲུབ་ན་མི་ལུས་རིན་པོ་ཆེ་གི་སྟེང་དུ་ཆོས་སྒྲུབ་ན་སྒྲུབ་པའི་གི་ཆ་རྐྱེན་ཆ་ཚང་ཚང་བསྡད་པ། ཕྱི་ཡི་མཐུན་རྐྱེན་ནང་གི་མཐུན་རྐྱེན་རེད་བ། ཨ་ནི་ཆོས་སྒྲུབ་པའི་ལ་ཁོམ་པའི་གནས་ཚང་མ་ཚང་བསྡད་པ་ཡིན་ཙང་མི་ལུས་རིན་པོ་ཆེ་གསུང་གི་ཡོད་རེད། རེད་བ། གཞན་དག་འགྲོ་བ་གཞན་ད་དམྱལ་བའི་འགྲོ་བ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་གྱི་འགྲོ་བ་དེ་ལ་ང་རང་ཚོ་མི་ལུས་རིན་པོ་ཆེ་གསུང་གི་མ་རེད། རིན་པོ་ཆེ་ཁོ་རང་མ་རེད། གང་ཡིན་ཟེར་ན་ཆོས་བསྒྲུབས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཁོ་རང་ཡོད་མ་རེད། ཁོ་རང་དང་པོ་དེ་ལ་ཆོས་ཐོས་ཡས་ཀྱི་སྐལ་བ་ཡོད་མ་རེད། ཆོས་ཐོས་པའི་གི་བསོད་ནམས་དང་སྐལ་བ་མེད་ན་ཨ་ནི་བསམ་ཡས་ཀྱི་སྐལ་བ་ག་བ་ཡོད་རེད། སྒོམ་ཡས་ཀྱི་སྐལ་བ་ག་བ་ཡོད་རེད། ང་རང་ཚོ་ཡི་ནང་པ་ང་རང་ཚོ་མི་ལུས་རིན་པོ་ཆེ་ལ་ཆོས་ཐོས་པའི་སྐལ་བ་ཡོད་པ། བསམ་པའི་སྐལ་བ་ཡོད་པ། ཨ་ནི་སྒོམ་པའི་སྐལ་བ་ཡོད་པ། མོས་པ་བྱེད་ཡི་སྐལ་བ་ཡོད་པ། ཚོགས་བསགས་སྒྲིབ་སྦྱང་གི་སྐལ་བ་ཡོད་པ་ཡིན་ཙང་མི་ལུས་རིན་པོ་ཆེ་གསུངས་པ་རེད། དེ་ཡིན་ཙང་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་མཇལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འགྲེལ་བཤད་རྒྱག་མཁན་གྱི་བླ་མ་དགེ་བའི་བཤེས་གཉེན། མཚན་ཉིད་དང་ལྡན་པའི་ད་བླ་མ་དགེ་བའི་བཤེས་གཉེན་དང་འཕྲད་པ་དེ་ལས་དང་སྨོན་ལམ་མང་པོ་འཛོམས་པ་ལ་བརྟེན་ནས་འཕྲད་བསྡད་པ་རེད་མ་གཏོགས་ཐོབ་ས་རེད་དངུལ་སྤྲད་ཕར་ཚུར་ལྐོག་ཟ་རུལ་སུངས་བྱས་ནས་འཕྲད་རྒྱུ་མ་རེད། རེད་བ། འོ་འདི་བཞིན་ང་ཚོ་དགོངས་པ་བཞེས་དགོས་རེད། གཉིས་པ་དེ་ལ་ངས་ག་དུས་ནས་ཞུ་འདོད་ཀྱི་ཁོ་ཞེན་ཁོག་གི་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་བཤད་ནས། ངས་ད་ལྟ་ཡེ་ཤུ་གི་ཆོས་གྲོགས་ཁ་ཤས་ཅིག་ཡོད་རེད། ད་ལྟ་ཡང་ཏོག་ཏོག་འཛིན་གྲྭ་ཁྲིད་བསྡད་ཀྱི་ཡོད། ཨ་ནི་ངས་ལབ་ཀྱི་ཡོད། ཁྱེད་རང་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་མ་རེད་ད་ཟེར་ནས། རེད་བ། དཔེར་ན། ད་ལྟ་འཛམ་བུ་གླིང་འདི་ལ་ཆོས་ལུགས་མང་པོ་ཞིག་ཡོད་རེད། ཁྱེད་རང་ཆོས་ལུགས་ཚང་མ་ལ་བརྟག་དཔྱད་བྱེད། གང་འདི་སོ་སོའི་བློ་ལ་བབ་ཀྱི་འདུག་ན་ད་ག་བྱེད་དགོས་རེད་མ་གཏོགས་ང་འཛིན་གྲྭ་ཁྲིད་མཁན་འདི་ཁོ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་འཇུག་མཁན་གྱི་ད་དགེ་སློང་ཐེབས་ཆག་ཅིག་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ནང་པ་བྱེད་དགོས་རྒྱུ་མཚན་ཡོད་མ་རེད་ད་ཞུ་གི་ཡོད། སོ་སོ་གི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སོ་སོ་གི་ཕ་མེས་ནས་ཡོང་བསྡད་པའི་ཆོས་འདི་ད་འདི་བྱེད་ཐུབ་ན་ད་འདི་ཡག་པོ་ཡོང་གི་རེད། རེད་བ། ཨ་ནི་སྤྱི་ཚོགས་ལ་ཡང་འདི་ཕན་གྱི་རེད་ཟེར་ནས་གསུང་ཞུ་གི་ཡོད་རེད། ཁྱེད་རང་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་མ་རེད་ད་ཟེར་ནས་ངས་ཞུ་བསྡད་ཡོད། འདི་སྐབས་ལ་ནི་ང་རང་ཚོ་བགྲོ་གླེང་ཡོང་གི་ཡོད། ངས་རྩེད་མོ་རུ་འབྲེལ་ནས་ཞུ་གི་ཡོད། རེད་བ། འཛམ་བུ་གླིང་འདི་ལ་ཆོས་ལུགས་མང་པོ་ཞེ་པོ་ཡོད་རེད་དེ། ཆོས་ལུགས་གཞན་དག་འདི་ལ། ཆོས་ལུགས་གཞན་ལ་སོ་སོ་ཡིས་ཉམས་ལེན་བྱས་ནས་དཔེར་ན་ཨ་ལ་དཔེར་ན་ཁ་ཆེ་གི་ཆོས་ཉམས་ལེན་བྱས་ནས་ཁྱེད་རང་རྗེས་མ་ཨ་ནི་ཨ་ལ་ཆགས་ཀྱི་རེད་ད་ཟེར་ནས་གསུང་མཁན་མི་འདུག་ཨ། ཡེ་ཤུ་གི་ཆོས་བྱས་ནས་རྗེས་མ་ཁྱེད་རང་ཡེ་ཤུ་གི་བླ་མ་ཆགས་ཀྱི་རེད་ཟེར་ནས་གསུང་མཁན་མི་འདུག་ཨ། ཧིན་དུ་གི་ཆོས་བྱས་ནས་ཁྱེད་རང་རྗེས་མ་རཱམ་ཆགས་ཀྱི་རེད། བི་ཤ་ནུ་ཆགས་ཀྱི་རེད། རེད་བ། ཀྲིཤ་ན་ཆགས་ཀྱི་རེད། འོ་འདི་འདྲ་གསུང་མཁན་མི་འདུག་ཨ། དེ་དང་དེ་བཞིན་གཅིག་པ་རེད། ནང་པ་སངས་རྒྱས་པའི་ཆོས་ནང་ལོགས་ལ། ཁྱེད་རང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་དེ་ཉམས་ལེན་བྱེད་དང་ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་ཀྱི་རེད་གསུང་གི་ཡོད་རེད་བ། འདི་ང་རང་ཚོ་སྤོབས་པ་སྐྱེ་འོས་པའི་འདི་རེད་ད། དཔེར་ན་མི་ལ་ཚོང་རྒྱག་ཡ་གི་མ་རྩ་ཡག་པོ་ཡོད་པ་བྱས། ཁྱེད་རང་ཚོང་ཡག་པོ་བརྒྱབ་དང་ཁྱེད་རང་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། འབྱོར་ལྡན་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན་མི་འདི་དཀའ་ལས་རྒྱག་གི་རེད་བ་ད། ཁྱེད་རང་ཚོང་རྒྱག་ཡ་གི་མ་རྩ་ག་ཚོད་ཡོད་པ་ཡིན་ན་ཁྱེད་རང་ཁོ་ནང་བཞིན་ཨ་ནི་ང་རང་ཚོ་འབྱོར་ལྡན་རེད་བ། མི་ལི་ནེར་བི་ལི་ནེར་ཆགས་ཡ་ཡོད་མ་རེད་ལབ་པ་ཡིན་པ་ཡིན་ན་ཁོ་དཀའ་ལས་རྒྱག་གི་མ་རེད་བ་ད། ང་རང་ཚོ་ལ་འདི་མ་རྩ་ཚང་མ་ཡོད་རེད། ཁྱེད་རང་དཀའ་ལས་བརྒྱབ་ན་ཁྱེད་རང་མི་ལི་ནེར་ཆགས་ཀྱི་བི་ལི་ནེར་ཆགས་ཀྱི་རེད། ཚེ་འདི་ལ་ཡིན་ན་ཡང་རེད། རེད་བ། ནང་པའི་གི་ལྟ་གྲུབ་ནས་བསམ་བློ་བཏང་པ་ཡིན་ན་ད་ཁྱེད་རང་ནང་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་གཞི་བཞག་བྱས་ནས་པ་ཁྱེད་རང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་ཀྱི་རེད་གསུང་གི་ཡོད་རེད་བ། འདི་ང་རང་ཚོ་སྤོབས་པ་སྐྱེ་འོས་པ་གཅིག་འདི་རེད། གཉིས་པ་འདི་ལ། ཆོས་ལུགས་གཞན་ལ་གདམ་ག་ཡོད་མ་རེད། གདམ་ག་རྒྱག་ཡས་ཡོད་རེད་བ། དབྱིན་ཇི་སྐད་ཐོག་ནས་ཅོ་ཡིས་ལབ་ཡས་ཡོད་རེད་བ། འདི་ཡོད་མ་རེད། ཁ་ཆེ་ལ་ཡོད་མ་རེད། ཧིན་དུ་ལ་ཡོད་མ་རེད། ཡེ་ཤུ་ལ་ཡོད་མ་རེད། ཀྲི་སི་ཅན་ལ་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། གང་ཡིན་ཟེར་ན་ལྷ་ཡིས་ག་རེ་ལབ་སོང་། ཨ་ལ་ཡིས་ག་རེ་ལབ་སོང་། ད་ག་རང་རེད་ལབ་ཡ་མ་གཏོགས་ ཨ་ནི་གདམ་ག་བྱས་ནས་འགྲོ་ས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་ལ་གདམ་ག་བྱས་ཡོད་རེད། ཁྱེད་རང་ག་འདྲའི་ཆོས་ལ་འགྲོ་གི་ཡིན། ཡག་ག་ཆོས་ལ་འགྲོ་གི་ཡིན་པས་སྡུག་ག་ཆོས་ལ་འགྲོ་གི་ཡིན་པས་ཁྱེད་རང་ལག་པ་ལ་ཡོད་རེད་ཟེར་ནས་དེ་རང་དབང་ཡོད་པའི་རྟགས་རེད་བ། འོ་ནང་པ་སངས་རྒྱས་པའི་ཆོས་ལ་འདི་འདྲས་བརྗོད་ཡོད་རེད། འདི་ང་རང་ཚོ་སྤོབས་པ་སྐྱེ་འོས་པ་རེད། དེ་ལས་འཕྲོས་ནས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི། ནང་པ་སངས་རྒྱས་པའི་སྟོན་པ་གཅིག་པུ་མ་ཡིན་པ། འཛམ་བུ་གླིང་ཡོངས་ཀྱིས་གུས་བཀུར་བྱེད་ས་ཀྱི་ད་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་ཡིན་པ་འདི་ང་རང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད། ང་རང་ཚོ་ནང་པའི་ངོས་ནས་ཡིན་པ་ཡིན་ན། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གསུང་གི་ཡོད་རེད་བ། བསྟན་པ་འདི་ལ། ཨ་ནི། སྲོལ་གཏོད་མཁན་གྱི་སྟོན་པ་དེ། སྟོན་པ་སངས་རྒྱས་བཅོམ་ལྡན་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དང་འཛམ་བུ་གླིང་འདི་ལ་ཉི་མ་ཤར་བ་ནང་བཞིན་ད་ལྟ་ལྷག་བསྡད་པ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདིར་ཕེབས་ནས་ཨ་ནི་ཁོ་རང་གི་མི། དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས་དཀའ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བསྡད་པ་རེད་བ། ནི་ཁོང་ལས་ད་བསྟན་པ་འདི་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལས་བཀའ་དྲིན་ཆེན་པོ་གཞན་དག་ཡོད་མ་རེད་བ། ཁོང་ལས་ལྷག་པ་ཡོད་མ་རེད། སྟོན་པ་གསུང་གི་འདུག་བ། རེད་བ། སྟོན་པའི་བདག་པོ། སྟོན་པ་བཅོམ་ལྡན་འདས། རེད་བ། དེ་ཡིན་ཙང་ང་རང་ཚོ་སྟོན་པའི་འཁྲུངས་སྐར་ལ་ཡིན་པ་ཡིན་ནའི་རེད། ས་ག་ཟླ་བ་ལ་ཡིན་པ་ཡིན་ན་ནམ་རྒྱུན་ནས་ང་རང་ཚོ་ཨ་ནི་དང་པོ་ཆོས་ག་རེ་བྱས་པ་ཡིན་ན་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ང་རང་ཚོ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་དང་པོ་སྲོལ་གཏོད་མཁན་དེ་སྟོན་པ་རེད། ཞལ་འདོན་སྐྱོར་བྱེད་པའི་སྐབས་ལ་སྟོན་པའི་གི་མཚན་ཁོ་རང་མ་སྨོས་པ་བྱས་ཞལ་འདོན་དགེ་སྦྱོར་གནང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་ག་འདྲའི་དགོངས་པ་ཅིག་བཞེས་གནང་ད། རེད་བ། ས་ག་ཟླ་བ་ལ་ཡིན་པ་ཡིན་ནའི་མང་ཆེ་བ་ད་ག་རེད་འདུག་བ། དངོས་གནས་བྱས་ན་ས་ག་ཟླ་བ་ལ་ཡ་འདི་དངོས་གནས་སྟོན་པ་སངས་རྒྱས་ནང་པའི་གི་ད་དངོས་གནས་སྤོབས་པ་སྐྱེ་འོས་པའི་གི་ཟླ་བ། མི་ལ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་རྒྱུ་མཚན་དང་ལྡན་པའི་ཐོག་ནས་སྤོབས་པ་ཐུབ་པའི་ཐོག་ནས་འགྲེལ་བཤད་རྒྱག་འོས་པའི་ད་ཟླ་བ་འདི་ཆགས་བསྡད་ཡོད་རེད་བ། འཛམ་བུ་གླིང་ཚང་མ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་འཁྲུངས་སྐར་སྲུང་བརྩི་ནང་པ་ཡོངས་རྫོགས་ཀྱིས། རེད་བ། དཔེར་ན་རྒྱ་གར་ཡིན་པ་ཡིན་ན་ཡང་ད་མི་བརྒྱ་ཆ་མང་ང་དེ་ཧིན་དུ་རེད་དེ། སྟོན་པའི་འཁྲུངས་སྐར་ཟེར་ནས་བུདྡྷ་ཇ་ཡན་ཏི་ཟེར་ནས་སྲུང་བརྩི་གནང་གི་ཡོད་རེད་བ། བལ་ཡུལ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་ཅིག་ཆོས་ལུགས་འདྲ་མིན་སྣ་ཚོགས་རེད་དེ་རེད་བ། འདྲ་མིན་སྣ་ཚོགས་རེད་དེ་ནི་མང་ང་དེ་ད་སྟོན་པའི་གི་ད་རྗེས་སུ་འཇུག་མཁན་གྱི་ད་ཆོས་ལུགས་མ་རེད་བ། རེད་བ། ཡིན་ན་ཡང་མི་བུདྡྷ་ཇ་ཡན་ཏི་ཟེར་ནས་སྲུང་བརྩི་གནང་གི་ཡོད་རེད་བ། ང་རང་ཚོ་དངོས་གནས་ད་ཕ་རྒྱུད་བུ་རྒྱུད་ནས་ཨ་ནི་ནང་པའི་ཆོས་བྱེད་མཁན་རེད་བ། ཨ་ནི་སྟོན་པ་གཙུག་ཏུ་བཀུར་མཁན་གྱི་ནང་པ་དེ་ཚོ་གི་འཁྲུངས་སྐར་དུས་ཆེན་ལ་སྟོན་པའི་གི་ད་མཛད་པ་རྣམ་ཐར་དང་སྟོན་པའི་གི་གསུངས་བཞག་པའི་གི་ད་གསུང་དེ་ཚོ་ལ་ང་རང་ཚོ་ད་མ་ཆོས་བཤད་བྱས་ནས་འགྲེལ་བཤད་རྒྱག་མཁན་ཉུང་ཉུང་ཞེ་པོ་རེད་འདུག་བ། སྟོན་པའི་འཁྲུངས་སྐར་སྐབས་ལ་ང་རང་ཚོ་བཀའ་དྲིན་རྗེས་དྲན་ཞུ་ན་མ་ཞུ་ན། དཔེར་ན་འདིའི་ཐོག་ནས་བཀའ་དྲིན་རྗེས་སུ་དྲན་ཡ་རེད་མ་གཏོགས་རེད་བ། གཞན་གྱི་ཐོག་ནས་བཀའ་དྲིན་རྗེས་དྲན་བྱེད་ཡ་ཡོད་མ་རེད་བ། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་ཆོས་དབྱིངས་དེ་ཡང་ནི། འདི་ཉིད་ཡིན་ཕྱིར་གསུངས་རེད་བ་ད། རྗེས་དྲན་བྱོས། འོ་དེ་རེད། སྟོན་པའི་གསུང་ལ་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཕ་སྐུ་ཡི་འཁྲུངས་སྐར་གྱི་ད་ལེགས་སྐྱེས་ཕུལ་ཡ་དེ་ང་རང་ཚོའི་ལས་འགན་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་འཁྲུངས་སྐར་ལ་ཨ་ནི་ལེགས་སྐྱེས་མ་ཕུལ་བ་བྱས། དེ་ཡི་རྗེས་སུ་འཇུག་མཁན་གྱི་ད་ཨ་ནི་ད་མཁས་གྲུབ་གཉིས་ལྡན་གྱི་ད་མི་དེ་འདྲའི་ལ་ང་རང་ཚོ་ལེགས་སྐྱེས་ཕུལ་བསྡད་པ་ཡིན་ན་སྟོན་པའི་འཁྲུངས་སྐར་སྲུང་བརྩི་བྱས་པ་དེ་བྱེད་གོ་ཆོད་ཡོད་མ་རེད། ཨ་ནི་རྔན་པ་སྤྲད་ས་དེ་ཨ་ནི་བུ་དང་བུ་མོ་དང་སྐྱེ་དམན་དེ་ཚོ་ལ་སྤྲད་བསྡད་རེད་བ་ད། དཔེ་དེ་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་འཁྲུངས་སྐར་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་བྱེད་དགོས་རེད། འདི་ཡི་བཀའ་དྲིན་རྗེས་སུ་མ་དྲན་པ་བྱས། དེ་མིན་གྱི་ཡན་ལག་དེ་ལ་ང་རང་ཚོ་རྩ་ཆེན་པོ་ཞིག་བརྩི་གནང་གི་འདུག་བ། འདི་ང་རང་ཚོ་གཟབ་གཟབ་མ་བྱས་ན། ཨ་ནི་ང་རང་ཚོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ཡ་མ་བྱས་པའི་བཟོ་འདྲ། ཨ་ནི་ཁྱེད་རང་ཚོ་སྟོན་པ་སུ་རེད་ལབ་དུས་ཡང་རྗེས་རྗེས་ལ་ཨ་ནི་ང་རང་ཚོ་མ་འོངས་པ་ལོ་40 50་རྗེས་ལ་ཡང་སྟོན་པ་ཡང་དྲན་པ་བརྗེད་འགྲོ་བས་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་ཡིན་ཙང་ང་རང་ཚོ་ནང་པ་ཡིན་ཕྱིན་ཆད་ལ་རེད་བ། ནང་པ་སངས་རྒྱས་པའི་ཆོས་བྱེད་ཡོང་དུས་དང་པོ་སྟོན་པའི་བཀའ་དྲིན་རྗེས་སུ་དྲན་ཡ་དེ་དཔེ་གལ་ཆེན་པོ་རེད། སྟོན་པའི་གི་བསྟོད་པ་འདོན། དཔེར་ན་ང་ཚོ་ནམ་རྒྱུན་རྒྱུན་ཆགས་གསུམ་པ་འདོན་གྱི་ཡོད་རེད་བ། ཁ་ཤས་དེ་འདོན་གྱི་མི་འདུག་བ། རེད་བ། ཆོས་འདི་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡིན་ལབ། འདི་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཅིག་ག་རེ་དཔོན་པོ་དེ་སུ་ཡིན་ངོ་ཤེས་ཀྱི་མི་འདུག་བ། ཡན་ལག་དེ་ཚོ་ལ་མར་འགྲེལ་བཤད་བརྒྱབ་ནས་ཡན་ལག་དེ་ཚོ་འདོན་བསྡད་ཀྱི་འདུག་བ། དེ་ང་རང་ཚོ་གཉིས་ནོར་བ་རེད་དྲན་དགོས་རེད། དཔེར་ན་ཤྲི་ལང་ཀ། འབར་མ། ཐའི་ལེན། ཁམ་བོ་ཌི་ཡ་འདི་ཚོ་མི་ག་རེ་ཟ། གནས་མཆོག་རྡོ་རྗེ་གདན་དང་འདི་འདྲའི་ཕེབས་པའི་སྐབས་ལ་མི་बुद्धं शरणं गच्छामि संघं शरणं འོ་དེ་འདྲའི་བྱས་ནས་སྐྱབས་འགྲོ་འདོན་གྱི་འདུག་མ་གཏོགས་གཞན་དག་འདོན་བསྡད་ཀྱི་མི་འདུག་བ། སྟོན་པའི་བཀའ་དྲིན་རྗེས་སུ་དྲན། སྟོན་པའི་གི་མཚན་སྨོས་ནས་འདི་གནང་གི་འདུག་བ། ང་རང་ཚོ་ད་དེ་བས་ཀྱང་ཐེག་པ་ཆེན་པོའི་ཆོས་སྒྲུབ་མཁན་གྱི་ཐོག་ནས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་རེད། ངས་མདོར་བསྡུས་ནས་ག་རེ་ཞུ་དགོས་རེད་ཟེར་ན། སྟོན་པ་འདི་གཙོ་བོ་རེད་ད་ཟེར་ནས། རེད་བ། ནང་གི་ད་ང་ཚོ་པཱ་ལགས་འདི་ནང་གི་གཙོ་བོ་ཡིན་པ་ནང་བཞིན་རེད་བ། སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནང་པ་སངས་རྒྱས་པའི་གཙོ་བོ་འདི་རེད། གཙོ་བོ་གི་བཀའ་དྲིན་རྗེས་སུ་མ་དྲན་པ་བྱས་ཡན་ལག་གི་བཀའ་དྲིན་རྗེས་སུ་དྲན་བསྡད་པ་ཡིན་ན་འདི་མ་འགྲིག་པ་རེད། ཡན་ལག་འདི་ཡང་ཁོ་ངས་སྡུག་ཅག་རེད་ཞུ་གི་ཡོད་མ་རེད། ང་རང་ཚོ་གཙོ་བོ་སུ་ཡིན་པ་འདི་ཅིག་ངོ་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་མཛད་སྒོ་ཅིག་ནང་ལ་སྐུ་མགྲོན་གཙོ་བོ་སླེབས་དུས་སྐུ་མགྲོན་གཙོ་བོ་ལ་མཐོང་སྤྲད་དགོས་ཀྱི་རེད་བ། སྐུ་མགྲོན་གཙོ་བོ་རེད་ལ་སྐུ་མགྲོན་གཙོ་བོ་དེ་གཤམ་གཤམ་ལ་བཞག་ཨ་ནི་ནམ་ཡོད་ཆ་ལང་ཆོས་ལ་དེ་ཚོ་ལ་ཅིག་ཞེ་པོ་བྱས་བསྡད་པ་ཡིན་ན་སྐུ་མགྲོན་གཙོ་བོ་འདི་འདྲ་ཞུ་དགོས་རྒྱུ་མཚན་ཆགས་མ་སོང་ཨ། དེ་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་སྟོན་པ་འདི་ལ། རེད་བ། སྟོན་པ་འདི་གི་ད་བསྟན་པ་སྲོལ་གཏོད་མཁན་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་ད་ཟེར་ནས་ངས་འདི་རྣམ་པ་ཚོ་ཁ་ཤས་ལ་ཞུ་འདོད་བྱུང་། འོ་འདི་ཅིག་རེད། རེད་བ། དེ་ཡིན་ཙང་ང་རང་ཚོ་ནམ་རྒྱུན་ནས་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་སྟོན་པ་ལབ་མཁན་འདི་དངོས་གནས་ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ། ཚོགས་བསགས་སྒྲིབ་སྦྱང་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། རེད་བ། འོ་དེ་འདྲའི་ཅིག་ཆགས་ནས་འདི་ལ་གཞི་ནས་སྟོན་པའི་གི་བཀའ་དྲིན་རྗེས་སུ་དྲན་གྱི་བསམ་བློ་ལ་སླེབས་ཡོང་གི་འདུག་འདི་མེད་ན། རེད་བ། སྟོན་པའི་སྐུ་བརྙན་དེ་ཡི་གེ་བཞག་ཨ་ནི་སྡོམ་པ་སྟོན་པའི་སྐབས་ལ་ཡི་གེ་ད་སྟོན་པའི་བཀའ་དྲིན་རྗེས་དྲན་བྱེད་ཁོ་ར་ཡོད་མ་རེད། ག་འདྲའི་རྗེས་དྲན་བྱེད་དགོས་རེད་ད། ཡན་ལག་གི་བཀའ་དྲིན་རྗེས་དྲན་བྱེད་བསྡད་ཀྱི་འདུག་སྐུ་མགྲོན་གཙོ་བོ་ལ་བཀའ་དྲིན་རྗེས་དྲན་ཡོད་མ་རེད། སྐུ་མགྲོན་གཙོ་བོ་ལ་ལེགས་སྐྱེས་ཁོ་ར་ཡོད་མ་རེད། འོ་འདི་ང་ལ་སེམས་ནང་ལ་ཚོར་བ་དང་ངས་འདི་འདྲའི་སྤྱི་ཚོགས་ནང་ལ་ཅིག་ཞལ་འདོན་དགེ་སྦྱོར་གནང་པའི་སྐབས་ལ་འདི་འདྲའི་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་ང་རང་ཚོ་ནང་པ་ཡིན་ཕྱིན་ཆད་ལ་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་སྒྲུབ་མཁན་ཡིན་ཕྱིན་ཆད་ལ་ས་ག་ཟླ་བ་དང་ཡིན་པ་རེད། དེ་མ་ཡིན་གྱི་ཞལ་འདོན་དགེ་སྦྱོར་གནང་པའི་སྐབས་ལ་སྒྲུབ་པ་ཉམས་ལེན་བྱེད་པའི་སྐབས་སྟོན་པའི་བཀའ་དྲིན་སྔོན་ལ་དྲན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། རྒྱུན་ཆགས་གསུམ་པ་ཡིན་ན་ཡང་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཐབས་ཀྱི་ཐུགས་རྗེ་མ་ཐུབ་པའི་བསྟོད་པ་ཡིན་པ་ཡིན་ན་ཡང་རེད། ད་གང་ལྟར་ནས་སྟོན་པས་གསུངས་པ་ཡིན་ན་སྔོན་ལ་འབྲང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། བཀའ་དྲིན་རྗེས་སུ་དྲན་དགོས་རེད་བ་ད། དེ་མིན་གྱི་གཞན་ལག་གི་ད། གཞན་གྱི་ཡན་ལག་གི་རྗེས་སུ་བཀའ་དྲིན་དྲན་དགོས་རེད་དེ། གཙོ་བོ་དེ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད། དེ་ཡིན་ཙང་ཚེ་འདི་ལ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མཇལ་བ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་གསུང་དགོས་རེད། རྗེ་རིན་པོ་ཆེ་གིས་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ་ཡོད་པ་ཡང་། སྟོན་དེའི་རྗེས་སུ་རབ་ཏུ་བྱོན་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མེད་མིན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། གསུང་གི་འདུག་བ་ད། སྟོན་པ་སངས་རྒྱས་ཀྱིས་བཅོམ་ལྡན་འདས་ལ་ག་ཚོད་ཚོད་ཀྱིས་ཨ་ནི་ད་ཅིག་གུས་འདུད་དང་ཅིག་རྩ་ཆེན་པོ་བརྩིས་གནང་གི་འདུག་རྗེ་རིན་པོ་ཆེ་འདི་འདྲའི་བརྩིས་གནང་པ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་ཡིན་དང་ཡིན། རེད་བ། སྟོན་པའི་གི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡིན་ལབ། ཨ་ནི་སྐུ་ཐང་གཞན་དག་འདི་འདྲའི་བཤམས། སྟོན་པའི་གི་འཁྲུངས་སྐར་སྲུང་བརྩི་བྱེད་མཁན་མི་འདུག་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ལ་ང་ཚོ་ཐོས་བསམ་སྒོམ་གསུམ་དང་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ལབ། སྟོན་པའི་སྐུ་བརྙན་མཇལ་ཡ་ཡོད་མ་རེད། རེད་བ། འོ་འདི་བྱས་པ་ཡིན་ན་ང་རང་ཚོ་ཏག་ཏག་འགྲིག་གི་ཡོད་ཀྱི་མ་རེད་དྲན་གྱི་འདུག་ད་གང་ལྟར་ངས་འདི་མང་པོ་ཞིག་ཞུས་སོང་། འདི་ང་རང་གི་སེམས་ཚོར་དང་ང་རང་མཐོང་ཐོས་དོགས་གསུམ་དེ་འདི་འདྲ་ཞིག་ཞུ་གི་ཡོད། ཨ་ནི་འདི་ལ་འགྲིག་མ་འགྲིག་བྱུང་བ་ཡིན་པ་ཡིན་ན་རྣམ་པ་ཚོ་གིས་ནང་ཚགས་ཕྱིན་ནས་ང་ལ་གསུང་རོགས་གནང་། ཐུགས་རྗེ་ཆེ།